ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱང་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་122་དེ་ཅིག་གསན་ན་བསམ་སོང་། དེའི་ཆ་ནས་ད་དེ་རིང་འདི་ལ་བརྙན་ཐུང་122་ཀྱི་ནང་ལོགས་ལ་ཨ་ནི་ད་དེ་འདྲའི་སྐད་ཆ་བཤད་གནད་དོན་འགྲོ་དེ་ཨ་ནི་གནད་དོན་ཧ་སང་གལ་ཆེ་བ་གསུམ་ལ་གསུམ་གྱི་སྐོར་ལ་ཆགས་བསྡད་ཀྱི། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་འགྱུར་བ་གསར་བ་གནས་ཚུལ་གསར་བ་ཡང་མིན་ན་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱང་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱ་རུ་བ། ཨ་ནི་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ། ཨ་ནི་ད་དེ་ཏིག་གང་ལྟར་གནད་དོན་གལ་ཆེ་བོ་ཡིན་ན་རེད་ཡང་མིན་ན་དཔེ་སེམས་པ་སྐྱོ་ཞེ་པོ་ཅིག་སྐོར་ལ་ད་ཆགས་བསྡད་ཀྱི་འདུག་ད་འདི་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་དེ་རིང་རང་ད་ལྟ་སྤྱི་ཟླ་7་པ་གི་ཚེས་8་ད་ཕལ་ཆེར་ད་རང་ཞོགས་ཀ་དེ་ཚོ་ཨ་ནི་དེ་འདྲའི་འཇར་པན་གྱི་ནང་ལ་ཨ་ནི་དེ་འདྲའི་འཇར་པན་གྱི་དེ་འདྲའི་ད་ང་ཚོ་སྲིད་འཛིན་ཕེབས་བཞག་པ་ཨ་ནི་ཤིན་ཛོ་ཨ་བེ་ལ་དེ་འདྲའི་ད་གང་ལྟར་མེ་མདའ་གཞུས་བྱས་ཨ་ནི་ཁོ་རང་ད་གང་ལྟར་ད་ད་ལྟའི་ཆར་གྲོངས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ད་དེ་གི་སྐོར་ལ་ཅིག་ཆགས་བསྡད་ཀྱི་རེད་བ། ད་ཡང་སྙིང་ཤིན་ཛོ་ཨ་བེ་ལ་མེ་མདའ་ག་རེ་བྱས་ནས་གཞུས་ཡས་རེད་ཟེར་བ། ཨ་ནི་འདི་གཞུ་མཁན་གྱི་མི་དེ་སུ་རེད་ཟེར། ཁོ་གཞུ་གི་རྒྱུ་མཚན་ག་བ་ག་ཐུག་གི་ཡས་རེད་ཟེར་བ། ཨ་ནི་དམིགས་བསལ་གྱི་ཨ་ནི་ཤིན་ཛོ་ཨ་བེ་ལབ་མཁན་དེ་ད་མི་དེ། གང་ལྟར་ང་ཚོ་འཇར་པན་ནང་ལ་ཡིན་ན་རེད་ཡང་མིན་ན་རྒྱལ་སྤྱི་གི་ནང་ལ་ཨ་ནི་ག་ཚོད་ཀྱི་གལ་ཆེ་བོ་ཆགས་ཀྱི་རེད་ཟེར་བ། ཨ་ནི་དམིགས་བསལ་གྱི་ད་ད་ལན་ཤིན་ཛོ་ཨ་བེ་གྲོངས་འགྲོ་ཡས་དེ་གི་ཨ་ནི་འཇར་པན་གྱི་ནང་ལ་ད་དེ་གི་ཕི་ཡའི་ཤུགས་རྐྱེན་ག་ཚོད་ཐེབས་ཀྱི་རེད། ཨ་ནི་དམིགས་བསལ་གྱི་འཇར་པན་གྱི་ད་ཆབ་སྲིད་སྒང་ལ་ཡིན་ན་རེད་ཡང་མིན་ན་དེ་འདྲའི་གི་ད་ང་ཚོ་ག་ལོར་དེ་འདྲའི་མི་མང་ནང་ལ་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནས་ཅིག་བཤད་ཆགས་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ཡང་བརྙན་ཐུང་གི་གནད་དོན་གསུམ་པ་དེ་ཡང་ད་གང་ལྟར་ཏིག་ཡང་དེ་འདྲའི། གནད་དོན་གལ་ཆེ་བོ་ཡིན་ན་ཡང་མིན་ཏིག་ད་གང་ལྟར་ཏིག་ད་སྟབས་མ་ལེགས་པ་ཆགས་བསྡད་ཀྱི་རེད་བ། ད་འདི་ག་རེ་སྐོར་ལ་ཆགས་ཀྱི་ལབ་ན། ཨ་ནི་ད་མདང་དགོང་ཐོ་བ་རང་ད་ལྟ་འདི་ང་ཚོ་དབྱིན་ཇི་གི་སྲིད་བློན་ཨ་ནི་བོ་རིས་ཇོན་སན་ཡོད་བ། ཨ་ནི་བོ་རིས་ཇོན་སན་དེ་ད་ཁོ་སྲིད་བློན་ནས་རྩ་དགོངས་ཞུ་གི་ཡིན་ལབ་མཁན་དེ་འདྲ་གི་ད་སྐད་ཆ་གལ་ཆེ་བོ་ཞིག་མདང་དགོང་ཐོ་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སྤྱིར་བཏང་ཁོ་བོ་རིས་ཇོན་སན་རྩ་དགོངས་ཞུ་གི་ཡིན་ན་རེད་གང་ལྟར་ཞུ་གི་མེད་ན་ད་དེ་སྤྱིར་བཏང་ཁོ་ད་ཁོ་དམངས་གཙོ་རྒྱལ་ཁབ་ན་དེ་འདྲ་བོ་ད་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་དེ་འདྲ་ར་ཤི་ཡས་ངོས་ནས་ཡུཀ་རེན་ལ་དམག་རྒྱབ་ཡ་ཡིན་ན་ར་ཨ་ནི་དེ་འདྲ་གི་དུས་ཚོད་གཉན་འཕྲང་ཅིག་སྐབས་སུ་ཨ་ནི་ཡང་བོ་རིས་ཇོན་སན་དེ་ཏིག་ད་རྩ་དགོངས་ཞུ་ཡ་དེ་གི་ཡང་ཏིག་ཕར་ར་ཤི་ཡ་ལ་ཁེ་བཟང་རག་གི་བཟོ་འདྲ་འགྲོ་ཡང་མིན་ཏིག་ར་ཤི་ཡ་དགའ་གི་དེ་འདྲ་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་ཨ་ནི་ད་དེ་གི་སྐོར་ལ་ཆགས་བསྡད་ཀྱི་ཡོད། ཨ་ནི་ཡང་སྙིང་བོ་རིས་ཇོན་སན་ག་རེ་རྩ་དགོངས་ཞུས་རེད། ཨ་ནི་ཞུ་གི་རྒྱུ་མཚན་ཨ་ནི་དེ་ཚོ་གནད་འགག་ག་རེ་ག་རེ་ག་རེ་རེད་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་རུ་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། ད་ད་ལྟའི་ཆ་ལ་གང་ལྟར་ད་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ད་ཤར་ཡུཀ་རེན་ནང་ལ་ཆགས་བསྡད་ཀྱི་རེད་བ། ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཨ་ནི་ཌོ་ནེ་སི་ནང་ལོགས་ལ་ཡོད་རྒྱུ་གི་ད་དེ་འདྲ་མདང་དགོང་གི་བརྙན་ཐུང་121་ནང་ལ་ཡོད་རྒྱུ་གི་དེ་འདྲ་གྲོང་ཁྱེར་སི་ལོ་མེ་ཡན་སི་ལབ་མཁན་ཅིག་རེད་བ། འོ་ད་དེ་ཚོའི་ནང་ལ་ད་ལྟའི་ཆ་ལ་ཤུགས་ཆེ་བོ་འཛིང་ཡས་དང་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡས་ཅིག་ཆགས་བསྡད་འདུག་རེད་བ། དེ་མ་གཏོགས་ཨ་ནི་ཕ་གི་ནང་ལ་ཡང་དེ་འདྲ་གི་གནས་ཚུལ་གསར་བ་ཡིན་ན་རེད་ཡང་དེ་འདྲ་གི་འགྱུར་བ་གལ་ཆེ་བོ་ཅིག་ད་ལྟ་བར་དུ་གལ་དེ་མི་འདུག་རེད་བ། དེ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་ཕར་ཤུགས་ཆེ་བོ་འཛིང་ཡས་ཅིག་མ་གཏོགས་ཨ་ནི་གཞན་པ་དམིགས་བསལ་གྱི་དེ་འདྲ་འགྱུར་བ་གལ་ཆེ་བོ་ཅིག་མི་འདུག་རེད་བ། འོ་ད་འདི་ཤར་ཡུཀ་རེན་གྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་ལ་ཕ་གི་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གླེང་གི་ལབ་ན། ཨ་ནི་ད་ད་ལྟ་དེ་གི་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་གི་དེ་འདྲ་ད་ང་ཚོ་ཡུཀ་རེན་གྱི་གླིང་ཕྲན་ད་ལྟ་སྦྲུལ་གྱི་ཨའི་ལན་ལབ་མཁན་ཅིག་བ། སྦྲུལ་གྱི་གླིང་ཕྲན་རེད་བ། ཨ་ནི་དབྱིན་ཇིའི་སྐད་ནས་ཤོད་ན་སི་ནེག་ཨའི་ལན་ལབ་རེད་བ། འོ་ད་དེ་ད་ལྟའི་ཆ་ལ་ཚང་མ་ཚུར་ཡུཀ་རེན་གྱི་ད་སྒོ་ནས་ར་ཤི་ཡ་ཚོ་འཕྲོག་པ་ཡིན་ན་རེད་ཡང་མིན་ན་རྦད་དེ་ཡུཀ་རེན་གྱི་ལག་པ་ལ་ཡོད། དཔེར་ན་དེ་གི་ནང་ལ་ཨ་ནི་དེ་འདྲ་ཡུཀ་རེན་གྱི་དཔེ་དར་ཆ་གང་བཙུགས་ཡས་དེ་འདྲ་ཞིག་བརྙན་ཐུང་ནང་དེ་འདྲ་ཞིག་འཐེན་བསྡད་ཀྱི་རེད་བ། ད་དཔེར་ན་དེའི་ནང་ལ་ཡུཀ་རེན་དམག་མི་སླེབས་བྱས་དར་ཆ་བཙུགས་སྐབས་སུ་ད་ག་རང་ལ་ཨ་ནི་ར་ཤི་ཡའི་ངོས་ནས་སྒོ་ནས་གཏོར་སྐྱོན་བཏང་ཡིན་ལབ་རེད་བ། ཨ་ནི་དེ་འདྲ་ཡུཀ་རེན་གྱི་དམག་མི་མང་པོ་ཅིག་ཨ་ནི་དེ་རྦད་དེ་དེ་གླིང་ཕྲན་ནང་ལ་འཛུལ་རྗེས་ཨ་ནི་དེ་ནས་ཡུཀ་རེན་གྱི་དེ་འདྲའི་དར་ཆ་དེ་དེ་ནང་འཛུགས་ཡས་དང་ཡང་མིན་ན་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་ཡིན་ལབ་ནས་དེ་འདྲའི་གི་ཅིག་ཁོང་ཚོ་དཔེ་ཅིག་བྱེད་ཀྱི་འདུག་འོ་དེ་བྱས་པ་ལ་བརྟེན་རྗེས་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ལམ་སང་རྦད་དེ་དེ་ལ་དེ་འདྲའི་མེ་ཤུགས་འཕུར་མདའ་མང་པོ་ཅིག་གཡུགས་རྗེས་ཨ་ནི་ཡུཀ་རེན་གྱི་དམག་མི་མང་པོ་ཞིག་བསད་ཡིན་ལབ་ནས་དེ་འདྲའི་གི་ད་སྐད་ཆ་ཅིག་ཡུཀ་རེན་གྱི་དེ་ཁ་ས་དེ་གི་ར་ཤི་ཡའི་བདེ་སྲུང་བཀའ་བློན་གྱིས་བཤད་ཀྱི་ཡོད་རེད་དེ། ཡིན་ན་དེ་ཁ་ནས་བཤད་པ་ཙམ་ཞིག་མ་གཏོགས་ཨ་ནི་ད་དེ་རྦད་དེ་ག་ལ་ང་ཚོ་དངོས་གནས་ཚུལ་གྱི་ཕེ་ད་ང་ཚོ་དཔང་རྟགས་འདྲ་བོ་དེ་ད་ལྟ་གལ་ཏེ་ཡོད་མ་རེད། བརྙན་ཐུང་དང་ག་རེ་བགྱིས་ན་དེ་འདྲའི་མེ་ཤུགས་འཕུར་མདའ་བཞིན་གཏོར་སྐྱོན་འདྲ་བོ་དང་ཨ་ནི་མི་བསད་སྐྱོན་དེ་འདྲ་ད་ལྟ་གལ་ཏེ་ཡོད་མ་རེད་བ། ད་དེ་ཏེ་ཡོད་དང་མེད་དེ་སང་ཉིན་གནངས་ཉིན་ང་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ག་རེ་ཟ། ར་ཤི་ཡ་དང་ཡུཀ་རེན་དེ་དམག་དེ་སྐོར་ལ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ཨ་ནི་མདང་དགོང་ད་ལྟ་གཟའ་ཕུར་བུ་ལ་ཨ་ནི་ད་ལྟ་མདང་དགོང་སྤྱི་ཟླ་7་པའི་ཚེས་7་ལ་ཆགས་ཀྱི་རེད་བ། ད་དེ་ལ་ད་ལྟ་དེ་གི་ ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་འདྲ་གཏམ་བཤད་གལ་ཆེ་བོ་ཞིག་བྱས་རུ་བ། ཨ་ནི་དེ་གི་གཏམ་བཤད་དེ་ནང་ལ་ཨ་ནི་ཁོ་གིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་དེ་འདྲ་ག་རེ་ཟེར། ང་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ཨ་ནི་རྦད་དེ་ཡུ་རོབ་དེ་ཚོ་གིས་ཐབས་ཤེས་ག་རེ་བྱེད་འདུག་ལབ་ན། ཨ་ནི་རྦད་དེ་ཡུཀ་རེན་གྱི་དམག་མི་བེད་སྤྱོད་བཏང་རྗེས་ཨ་ནི་ང་ཚོ་ར་ཤི་ཡ་ཕམ་ཡ་དེ་འདྲ་གི་ཕམ་པ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་འདུག་ཟེར་བ། དེ་ཡིན་ན་རྩ་བ་ཉིད་ནས་ཡོང་གི་ཁོ་རང་མ་རེད་ཟེར་བ། ཨ་ནི་ཡོང་དང་མི་ཡོང་དེ་ང་ཚོ་རྗེས་ལ་ལྟ་དགོས་ལབ་ནས་དེ་འདྲའི་པུ་ཏིན་གྱི་སྐད་ཆ་ཅིག་བཤད་ཆགས་བསྡད་འདུག་བ། ཨ་ནི་དེ་གི་ཤུགས་ལ་ཨ་ནི་པུ་ཏིན་གྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ད་ལྟ་ཨ་རི་དང་ཡུ་རོབ་དེ་ཚོ་གི་རྦད་དེ་ཆབ་སྲིད་དང་མ་སོང་ན་ཁོ་ཚོ་གི་རྦད་དེ་རྩེད་མོ་སྡུག་ཅག་ཞེ་པོ་ཅིག་རྩེ་ཡི་འདུག་ཟེར་བ། དེ་ག་རེ་རྩེ་ཡི་ལབ་ན། ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་གིས་རྦད་དེ་ཡུཀ་རེན་གྱི་དམག་མི་བེད་སྤྱོད་བཏང་བྱས་ཨ་ནི་ཁོ་རང་ཚོ་ཆབ་སྲིད་རྒྱལ་ཁ་སྒྲུབ་པའི་ཆེད་དུ་ཅིག་ལས་ཀ་ཅིག་བྱེད་ཀྱི་འདུག་ལབ་རེད་བ། ད་རྡོག་རྡོག་བཤད་ཡོང་ན་ཨ་ནི་གང་ལྟར་དེ་པུ་ཏིན་གྱི་ཤུགས་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ཨ་རི་དང་ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཁོ་རང་ཚོ་གི་ཆབ་སྲིད་རྒྱལ་ཁ་དང་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་དེ་འདྲ་ཁེ་བཟང་དེ་མ་གྲུབ་བར་དུ་ཨ་ནི་ད་དེ་འདྲ་གི་ད་ལྟ་གི་དམག་དེ་མཚམས་བཞག་གི་མ་རེད་མདོག་མདོག་གི་སྐད་ཆ་ཅིག་གང་ལྟར་པུ་ཏིན་གྱིས་བཤད་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་དུས་མཉམ་དུ་པུ་ཏིན་གྱིས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ཁོ་ཡིས་རྦད་དེ་ཡུཀ་རེན་ལ་གཏོར་སྐྱོན་བཏང་ང་འདི་ད་ལྟ་གལ་མ་རེད་ཟེར། དེ་ད་ང་ད་ག་སེ་རེད་ཟེར་བ། ཨ་ནི་ངའི་གནས་ཚུལ་གཏོར་སྐྱོན་ཅིག་བཏང་ན་དེ་གི་ཚད་ཀྱི་མ་རེད་ལབ་མཁན་གྱི་དེ་འདྲ་གི་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་པུ་ཏིན་གྱིས་ཆགས་བསྡད་འདུག་རེད་བ། ད་དེ་ད་ཡིན་ད་དེ་ད་ཧང་སང་གལ་གྱི་མ་རེད་བསམ་འདུག་རེད་བ། ཨ་ནི་ད་དེ་ལས་ཞེད་སྣང་ཚ་ཅིག་ཕལ་ཆེར་ད་གལ་ཆེ་ཡས་ཀྱི་མ་རེད་བསམ་འདུག་རེད་བ། ཡང་མིན་ན་རྡུལ་ཕྲན་མཚོན་ཆ་ར་གཡུག་ར་མེད་དོ་དེ་ལས་ཞེད་སྣང་ཚ་ཡས་ཅིག་གལ་ཆེ་ཕལ་ཆེར་ཡས་ཀྱི་མ་རེད་བསམ་འདུག་རེད་བ། ད་ཡིན་ན་གང་ལྟར་ཤུགས་ལ་པུ་ཏིན་གྱིས་ཏིག་ཙམ་གང་ལྟར་རྫིག་པོ་ར་འཁྲབ་ཡས་ཀྱི་ད་འདི་འཆར་གཞི་དེ་བྱེད་ཀྱི་ཡོད་སྟབས། དཔེར་ན་པུ་ཏིན་གྱིས་སྐད་ཆ་དེ་ལབ་ཡོད་སྐབས་སུ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་རྦད་དེ་ཕ་ཡུཀ་རེན་ལ་དེ་འདྲ་གི་ང་ཚོ་དམག་མི་བཏང་དང་ཡང་མིན་ན་མཚོན་ཆ་གཡུག་སྟངས་དེ་ཚོ་རྦད་དེ་ད་ལྟ་དཔེ་ཆུང་ཆུང་ཅིག་རེད་ལབ་ད་རེད་བ། ཨ་ནི་ད་རྡོག་རྡོག་རྦད་དེ་གཅིག་རྦད་དེ་ལས་ཞེད་སྣང་ཚ་ཆགས་ན་ཞེ་པོ་ཅིག་བྱས་ཡོད་པའི་དེ་འདྲའི་རྣམ་འགྱུར་དེ་པུ་ཏིན་གྱིས་བསྟན་གྱི་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་གང་ལྟར་ད་ལྟ་ཟླ་བ་5་གི་ནང་ལ་ད་ར་ཤི་ཡའི་དམག་མི་བྱེད་སྟངས་དང་ཨ་ནི་གཏོར་སྟངས་ཤིག་ལྟ་བ་ཡིན་ན་ཨ་ནི་དེ་ལས་ཞེད་སྣང་ཚ་ཞིག་ད་ཕལ་ཆེར་བྱེད་ཡོད་ཀྱི་མ་རེད་བསམ་འདུག་ང་རང་གིས་ལྟ་ན་རེད་བ། ད་འདི་ག་འདྲ་རེད་ལབ་ན་ཨ་ནི་རྦད་དེ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཁ་ཤས་རྦད་གྲོང་ཁྱེར་ཁྱོན་ཡོངས་ཁོ་རང་གཏོར་ཡ་དེ་འདྲ་གི་ད་ཁོང་ཚོ་གི་མཚོན་ཆ་བེད་སྤྱོད་བཏང་ཡ་རེད། ཡང་མ་ཚད་གཡུག་ཡོང་གི་འདུག་རེད་བ། ཨ་ནི་དེ་ལས་ལྷག་ཞིག་ད་ཕལ་ཆེར་རྡུལ་ཕྲན་མཚོན་ཆ་མ་གཏོགས་ཅིག་གལ་ཡོད་ཀྱི་མ་རེད་བསམ་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་ག་རེ་ཡིན་ན་མ་ན་ད་ལྟའི་ཆ་ལ་པུ་ཏིན་གྱིས་དེ་འདྲ་ཅིག་ལབ་ཡ་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་མཐའ་མ་དེ་ལ་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་ལ་གལ་ཆེ་བོ་ཞིག་ག་རེ་གོ་ཚོད་འདུག་ལབ་ན། ཨ་ནི་ད་ཁ་སང་ཉི་མ་ད་ལྟ་དེ་གི་ང་ཚོ་ཨིན་ཌོ་ནེ་ཤི་ཡའི་ད་ལྟ་དེ་གི་ད་ང་ཚོ་སྲིད་བློན་དེ་ར་ཤི་ཡ་དང་ཡུཀ་རེན་གཉིས་ཆར་ནང་ལ་ཁོ་དེ་འདྲའི་འཚམས་གཟིགས་ཅིག་ལ་འགྲོ་ཡོད་རེད་བ། ཨ་ནི་ད་དུང་འཚམས་གཟིགས་དེ་མཉམ་དུ་ཨ་ནི་ཕ་གི་ནང་ལ་ཁོ་ཡི་ད་ལས་འགན་གཙོ་བོ་འདྲ་བོ་དེ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དཀྱིལ་མ་ལ་འདི་བསྡད་བྱས་ཨ་ནི་དམག་མཚམས་དེ་བཞག་ཡ་དང་དེ་འདྲའི་གི་ད་གང་ལྟར་བར་འདུམ་རྒྱག་ཡ་ཡི་དེ་ད་ཐབས་ཤེས་འདྲ་ཅིག་བྱས་རེད་བ། ཨ་ནི་དེ་འགྲོ་ཡི་སྐབས་སུ་ཨ་ནི་ཁོ་ཡི་ད་ལྟ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ཡོང་བཞིན་པའི་ང་ཚོ་ད་ནོ་ཝེམ་བར་ཡོད་བ། ད་ལྟ་ཕལ་ཆེར་སྤྱི་ཟླ་ད་9་པ་10་པ་ག་རེ་ཡིན་ན་ལ་ད་ལྟ་དེ་གི་ཨིན་ཌོ་ནེ་ཤི་ཡའི་ནང་ལ་དེ་འདྲའི་G20་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་ལྟ་ཨིན་ཌོ་ནེ་ཤི་ཡའི་ས་ཆ་སྦ་ལི་ལབ་མཁན་ནང་ལ་ཨ་ནི་G20་གི་ཕྱི་སྲིད་བློན་ཆེན་ཚང་མ་ཐུག་བྱས་ཕ་གི་ནང་ཚོགས་བསྡད་ཀྱི་རེད་བ། ཨ་ནི་ད་ལྟ་ཡོང་བཞིན་པའི་ད་ལྟ་ནོ་ཝེམ་བར་ནང་ལ་ཨ་ནི་དེ་འདྲའི་G20་གི་ཚོགས་འདུ་གལ་ཆེ་བོ། ཨ་ནི་དེའི་ནང་ལ་རྒྱལ་ཁབ་སོ་སོ་གི་སྲིད་འཛིན་དང་སྲིད་བློན་ཚང་མ་སླེབས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་ཕ་གི་ནང་ལ་ད་ལྟ་དེ་གི་ཨིན་ཌོ་ནེ་ཤི་ཡ་ཚོགས་ཡ་ཆགས་ཡོད། རྡོག་རྡོག་ཤོག་ཨིན་ཌོ་ནེ་ཤི་ཡས་གོ་སྒྲིག་བྱས་རེད་བ། འོ་དེ་གི་ནང་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལན་སྐད་བཏང་གི་ཡིན་ལ་ད་ལྟ་དེ་གི་ཨིན་ཌོ་ནེ་ཤི་ཡ་གི་སྲིད་བློན་དེ་རེད་བ། ད་དེ་གནད་འགག་ག་རེ་བྱས་ལབ་ན་ཨ་ནི་ད་ལྟ་ཡུཀ་རེན་དེ་G20་གི་ཚོགས་མི་ཆགས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ལན་ཡང་ཚུར་སྐད་བཏང་ང་དེ་ཨ་ནི་ཡང་ཏིག་དེ་འདྲའི་འགྱུར་བ་ཡིན་ན་རེད། ཡང་མིན་ཏིག་ཁོ་ད་རྒྱབ་སྐྱོར་འདྲ་མཚོན་བྱེད་ཏིག་གལ་ཆེ་བོ་ཞིག་ཆགས་བསྡད་ཀྱི་རེད་བ། ད་ཡིན་ན་དེ་ལ་ཡང་ཕན་ད་དེ་གི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ད་ལན་གྱི་G20་གི་ཚོགས་འདུ་དེ་ནང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡོང་བ་ཡིན་ན་ཨ་ནི་ད་ལྟ་དེ་གི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་དེ་ལ་རྩ་བ་ཉིད་ནས་ཡོང་གི་མེད་སྐད་ཆ་དེ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕལ་ཆེར་ད་ལན་ད་G20་གི་ཚོགས་འདུ་ནང་ལ་ཨ་ནི་ཨིན་ཌོ་ནེ་ཤི་ཡའི་ངོས་ནས་ད་ལན་སྲིད་འཛིན་ཛེ་ལན་སི་ཀི་གདན་འདྲེན་ཞུས་ཡོད་ན་ཕལ་ཆེར་ད་ལན་ཕལ་ཆེར་འགྲོ་ཐུབ་ས་མ་རེད་བསམ་འདུག་རེད་བ། ད་འདི་ག་རེ་ལབ་ན་ཨ་ནི་ཕར་ཕྱོགས་ར་ཤི་ཡའི་ངོས་ནས་ད་དེ་ཐག་བཅད་ཚར་རེད། ག་རེ་ཐག་བཅད་ཚར་ལབ་ན་ཨ་ནི་ད་ལན་G20་གི་ཚོགས་འདུ་ནང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་འགྲོ་ཡ་གཏན་འཁེལ་ཚར་རེད་ཟེར་དེ་འདྲ་སྐད་ཆ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་འགྲོ་བ་ཡིན་ན་ཨ་ནི་ཛེ་ལན་སི་ཀི་ག་འདྲ་འགྲོ་གི་མེད་ལབ་རེད་བ། ད་ཡིན་ན་རྗེས་ལ་འགྱུར་བ་དེ་འདྲ་ཡོང་སྲིད་བསམ་འདུག་བ། ཛེ་ལན་སི་ཀི་ཅིག་འགྲོ་ཡང་ཕ་གི་ནང་པུ་ཏིན་ཐུག་ཡ་དང་ད་ག་རེ་ན་ཡོང་སྲིད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་དེ་འདྲ་ཅིག་སྐོར་ལ་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ། ཨ་ནི་ད་དེ་གང་ལྟར་གནས་ཚུལ་ཛ་དྲག་ཅན་ཡིན་ན་རེད། ཡང་མ་གནས་ཚུལ་དཔེ་སེམས་པ་སྐྱོ་བོ་ཞེ་པོ་ཅིག་སྐོར་ལ་ཆགས་བསྡད་ཀྱི་ཡོད་རེད། ད་དེ་ག་རེ་སྐོར་ལ་ཆགས་ཡོད་ལབ་ན། ཨ་ནི་ད་ལྟ་འཇར་པན་གྱི་དེ་འདྲའི་ད་སྲིད་འཛིན་ཕེབས་བཞག་པ་ཨ་ནི་ཤིན་ཛོ་ཨ་བེ་ཁོ་རང་གྲོངས་འགྲོ་བ་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དང་པོ་དེ་ལ་ཤིན་ཛོ་ཨ་བེ་སྐོར་ལ་ང་ཚོ་གས་དགོས་མགོ་མ་འཛིན་སྔོན་ལ་དང་པོ་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ནི་ཤིན་ཛོ་ཨ་བེ་ལབ་མཁན་དེ་ང་ཚོ་བོད་པ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་གྱི་དེ་འདྲའི་ད་སྲིད་བློན་ཅིག་ཡིན་ན་རེད། ཡང་མིན་ན་ཁོ་རང་མི་ཅིག་ཆགས་ཡོད་པ་དེ་ཁོ་གསལ་བོ་གསལ་རྐྱང་ང་ཚོ་མགོ་ཚོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་བོད་པ་མི་རེ་ངོ་རེ་ཚང་མ་ངོས་ནས་ད་མྱ་ངན་བྱེད་མཁན་ཡིན་ན་རེད། ཡང་མིན་ན་མ་ཎི་ཅིག་ལས་ཅིག་བསྡད་མ་ཐུབ་པ་ན་དེ་བརྒྱ་ཆ་100་ཕན་ཞིག་ཐོགས་ཀྱི་རེད་བསམ་འདུག་བ། འོ་དེ་འདྲ་སོང་དང་པོ་དེ་ད་དེ་ཞིག་ང་ཚོ་མགོ་ཚོས་ཡོད་བསམ་འདུག་བ། ཨ་ནི་དམིགས་བསལ་གྱི་བོད་པ་དང་ཨ་ནི་ང་ཚོ་ད་ཤིན་ཛོ་ཨ་བེ་སྒང་ལ་འབྲེལ་བ་ག་རེ་ཡིན་མིན་ད་ངས་འགྲེལ་བཤད་གང་ཡང་རྒྱག་དགོས་ཀྱི་མ་རེད་བསམ་འདུག་བ། ད་དེ་ག་ལ་གང་འཚམ་ང་ཚོ་བོད་མི་མང་པོ་ཞིག་ཁ་ཆེ་མགོ་ཚོས་ཡོད་བསམ་འདུག་བ། དེ་བྱས་ན་ད་དེ་མཉམ་དུ་ང་ཚོ་ག་རེ་མགོ་ཚོས་ལབ་ན། ཨ་ནི་ད་རང་ཞོགས་པ་ད་ཤིན་ཛོ་ཨ་བེ་གང་འདྲ་གྲོངས་རེད། གྲོངས་ལུགས་གྲོངས་སྟངས་དེ་སྐོར་ལ་དང་པོ་ཐུང་ཐུང་ཞིག་མགོ་ཚོས་ན་བསམ་སོང་རེད་བ། ད་དེ་ག་རེ་ལབ་ན། ཨ་ནི་ད་རང་ཞོགས་པ་ད་ལྟ་འཇར་པན་གྱི་ད་ལྟ་ནུབ་ཕྱོགས་ལ་དེ་འདྲ་གི་ད་ནུབ་བྱང་ཕྱོགས་ལ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་གལ་ཆེ་བོ་ད་ལྟ་ན་ར་ལབ་མཁན་གྱི་གྲོང་ཁྱེར་ཞིག་འདུག་བ། ན་ར་སི་ཊི་ལབ་པ་རེད་བ། འོ་དེ་གི་ནང་ལ་ཨ་ནི་ད་ལྟ་ཤིན་ཛོ་ཨ་བེ་ཁོ་རང་དེ་ནང་ལ་དེ་འདྲ་གི་ད་ང་ཚོ་འོས་བསྡུ་གི་དེ་འདྲ་གཏམ་བཤད་རོགས་ཅིག་གལ་ཆེ་བོ་ཞིག་དེ་ན་བྱེད་ག་འགྲོ་ཡ་རེད་བ། ཨ་ནི་ད་དེ་གཏམ་བཤད་དང་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལས་འདི་འདྲ་གི་ང་ཚོ་གཟའ་ཉི་མ་ལ་ཨ་ནི་འཇར་པན་ནང་ལ་དེ་འདྲ་གྲོས་ཚོགས་གོང་མ་གི་དེ་འདྲ་ད་འོས་བསྡུ་གལ་ཆེ་བོ་ཞིག་སླེབས་ཡོད་རེད་བ། འོ་ད་དེ་གི་གང་ལྟར་ད་ཕ་གིའི་འོས་ཤོག་ཐོབ་པ་ཡིན་ན་དེ་འདྲ་གི་ཆེད་དུ་ཨ་ནི་ཁོ་རང་དེ་གི་ནང་ལ་དེ་འདྲ་གཏམ་བཤད་ཅིག་བྱེད་ག་འགྲོ་གི་ཡོད་རེད་བ། ཨ་ནི་དེ་གཏམ་བཤད་བྱེད་དེ་འདྲ་དཀྱིལ་མ་ཅིག་ནི་ཨ་ནི་ད་གང་ལྟར་དེ་འདྲ་མི་ཅིག་གི་རྒྱབ་ལོགས་ནས་ཨ་ནི་དེ་འདྲ་མེ་མདའ་ཐེངས་མ་གཉིས་ཙམ་གང་ལྟར་ཤིན་ཛོ་ཨ་བེ་ལ་གཞུས་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་དཔེ་དེ་གནས་སྟངས་དཔེ་ད་དཔེ་ཛ་དྲག་པོ་ཤོར་སོང་། ལམ་སང་ཕར་སྨན་ཁང་ལ་འཁྱེར་ཡོད་རེད་བ། ཨ་ནི་སྨན་ཁང་ལ་འཁྱེར་འགྲོ་བྱས་ཕ་གིར་མྱུར་སྐྱོབ་ག་རེ་བྱས་ན་མཐའ་མ་དེ་ལ་ད་གང་ལྟར་དེ་མྱུར་སྐྱོབ་མ་ཐུབ་པ་སོང་ཙང་ཨ་ནི་ཁོ་རང་གྲོངས་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་དེ་གི་མི་བསད་མཁན་དེ་གི་མེ་མདའ་དེ་ཡང་ད་ག་ཟེ་ང་ཚོ་མི་གི་ལག་པ་གིས་བཟོས་བཞག་རྒྱུ་དེ་འདྲའི་མེ་མདའ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་བ། ཨ་ནི་དམིགས་བསལ་ད་ལྟ་དེ་གི་བསད་མཁན་འདྲ་བོ་དེ་ཆ་བཞག་པ་ན་ཨ་ནི་ཁོ་རང་ལོ་41་ཙམ་སླེབས་རྒྱུ་མི་ཅིག་རེད་བ། ཨ་ནི་ད་ལྟ་ད་རུང་ད་དེ་གི་ས་ཁུལ་ད་ག་རང་གི་གྲོང་ཁྱེར་ད་ག་རང་གི་ད་ལྟ་ང་ཚོ་ཉེན་རྟོག་པ་གི་ལབ་ཡ་བྱས་ན་ཨ་ནི་ཁོ་རང་སྔོན་མ་དེ་འདྲའི་ད་མཚོ་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་དམག་མི་དེ་འདྲའི་ད་འགན་ཞུ་རྒྱུ་འདྲ་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་ད་ལྟ་དེ་འདྲ་གི་གནས་ཚུལ་ཞིག་ཡོང་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་གལ་ཆེ་བོ་ཞིག་ག་རེ་ལབ་ན། ཨ་ནི་དེ་གི་མི་དེ་གིས་ཨ་ནི་ད་ལྟ་ཤིན་ཛོ་ཨ་བེ་ལ་མེ་མདའ་གཞུས་ཚར་རྗེས་ད་ག་རང་ལ་ཨ་ནི་ཁོ་གས་ཁོ་བྲོས་འགྲོ་ཡ་མ་རེད། ད་བྲོས་འགྲོ་ཙམ་མ་ཡིན་པ་ཁོ་རང་བྲོས་ཡ་གི་ཐབས་ཤེས་ཁོ་རང་བྱེད་ཀྱི་ཡོད་མ་རེད་བ། ཨ་ནི་ད་ག་རང་ལ་བསྡད་རྗེས་ཨ་ནི་ལམ་སང་གང་ལྟར་ད་པུ་ལི་སི་ཁོ་ཟིན་ཡ་རེད་བ། ཨ་ནི་ཁོ་གིས་ད་ལྟ་ཤིན་ཛོ་ཨ་བེ་ལ་ད་དེ་འདྲའི་མེ་མདའ་གཞུས་ཀྱི་རྒྱུ་མཚན་གཙོ་བོ་དེ་ཁོ་ཡིས་ག་རེ་སྤྲད་ལབ་ན། ཨ་ནི་རྦད་དེ་ཁོ་གང་ལྟར་དེ་ཤིན་ཛོ་ཨ་བེ་ལ་དགའ་ཡི་མེད། ཨ་ནི་དམིགས་བསལ་གྱི་དེ་འདྲ་ཤིན་ཛོ་ཨ་བེ་གི་ད་ཆབ་སྲིད་སྒང་ལ་ལས་ཀ་བྱེད་སྟངས་དང་ཨ་ནི་སྲིད་ཇུས་འདིང་སྟངས་ཚང་མ་ལ་ཁོ་དེ་འདྲ་རྩ་བ་ཉིད་ནས་དགའ་གི་མེད་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་རྗེས་ཨ་ནི་ད་ད་ལས་ཁོ་ཡི་མེ་མདའ་དེ་གཞུས་ཡིན་ལབ་དེ་འདྲ་སྐད་ཆ་ཅིག་བཤད་ཆགས་བསྡད་འདུག་རེད་བ། ད་དེ་ཡིན་ན་ད་ལྟའི་ཆ་ལ་གང་ལྟར་རྒྱུ་མཚན་ཐུང་ཐུང་འདྲ་བོ་རེད། ཡང་མིན་ད་ལྟ་བར་དུ་ཧ་གོ་རྒྱུ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་ལ་ཨ་ནི་ཁོ་ཡི་བསད་ཀྱི་རྒྱུ་མཚན་དང་ཨ་ནི་ཁོ་གི་བསད་ཀྱི་རྒྱབ་ལོགས་ལ་གནས་ཚུལ་ག་རེ་ག་རེ་ཡོད་རེད། ཡང་མིན་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་སུ་སུ་ཡོད་ལ་ད་ལྟ་མགོ་ཚོས་ཤེར་བ། ད་དེ་ང་ཚོ་སང་ཉིན་གནངས་ཉིན་ཅིག་ལྟ་ཡ་ཆགས་བསྡད་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མེད་ན་ཨ་ནི་ད་དེ་འདྲ་ང་ཚོ་འཇར་པན་གྱི་ཨ་ནི་སྲིད་བློན་ཧང་སང་གལ་ཆེ་བོ། ཨ་ནི་ད་སྤྱིར་བཏང་སྲིད་བློན་ལབ་མཁན་ད་ཁོ་རྒྱལ་ཁབ་ཚང་མ་ནས་ཡོང་བསྡད་རེད་བ། ཨ་ནི་ཡིན་ན་ཡང་ཤིན་ཛོ་ཨ་བེ་འདྲ་བོ་དེ་ཨ་ནི་རྦད་དེ་འཇར་པན་གྱི་ད་སྔོན་མ་ལོ་མང་པོ་ཞིག་ནང་ལ་འཇར་པན་ལབ་ན་ད་ཤིན་ཛོ་ཨ་བེ་གདོང་པ་མཐོང་དགོས་མཁན་རེད་བ། རྡོག་རྡོག་རྦད་དེ་འཇར་པན་ད་ཕེ་ད་ང་ཚོ་ངོས་འཛིན་བྱེད་མཁན་གྱི་དེ་འདྲ་འགོ་ཁྲིད་ཧང་སང་གལ་ཆེ་བོ་ཞིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ད་དེ་འདྲ་གི་འགོ་ཁྲིད་གལ་ཆེ་བོ་ཞིག་ཨ་ནི་ཁོ་རང་ད་གྲོངས་འགྲོ་རེད་བ། ཨ་ནི་དེ་མཉམ་དུ་ད་ད་ལས་ཕ་གིའི་ད་ལྟ་འཇར་པན་གྱི་སྲིད་འཛིན་ཤིན་ཛོ་ཨ་བེ་ལ་དེ་འདྲ་གི་ད་མེ་མདའ་ཕོག་པ་ཡིན་ན་རེད། ཡང་མིན་མེ་མདའ་རྒྱག་ག་འདྲ་བོ་དེ་ད་རྦད་དེ་ཁ་ལོ་ད་ལས་གནད་འགག་ཞེ་པོ་ཆགས། དེ་གནད་འགག་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ད་ལྟ་འདྲ་བོ་དེ་འདྲ་དཀའ་ངལ་ཅིག་སྔོན་མ་གི་འཇར་པན་གྱི་ད་ང་ཚོ་ད་ལོ་རྒྱུས་ནང་ཞེ་དྲག་ཞེ་དྲག་བྱུང་མྱོང་གི་རེད། ཡང་མ་དེ་འདྲ་གི་ད་ང་ཚོ་གི་ཆབ་སྲིད་འགོ་ཁྲིད་གལ་ཆེ་བོ་དེ་འདྲ་ད་ང་ཚོ་ལྐོག་གསོད་བཏང་ཡ་ད་དེ་འདྲ་བྱུང་མྱོང་གི་རེད། ཡང་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་དེ་གི་ད་དཔེ་ཕ་གི་ནང་ལ་གལ་ཆེ་ཆེ་ཨ་ནི་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས། ཨ་ནི་ཆབ་སྲིད་ནང་ལས་ཀ་བྱེད་མཁན་འགོ་ཁྲིད་མང་པོ་ཅིག་ལ་ད་དེ་གི་ཤུགས་རྐྱེན་མང་པོ་ཐེབས་པས། ཨ་ནི་དེ་ལས་ཀྱང་གལ་ཆེ། ཨ་ནི་ད་དེ་འདྲ་ང་ཚོ་ག་རེ་ད་འཇར་པན་གྱི་མི་མང་མང་པོ་ཅིག་ལ་དེ་གི་ད་གང་ལྟར་ཤུགས་རྐྱེན་ཞེ་པོ་ཐེབས་པས། ཡང་མིན་ན་རྦད་དེ་འགྱུར་བ་ཞེ་པོ་ཅིག་ད་སླེབས་ཡས་ཀྱི་དེ་འདྲ་ཅིག་སླེབས་བསྡད་འདུག་རེད་བ། དཔེར་ན་ད་མེ་མདའ་ཁུར་ཡས་ཀྱི་ཁྲིམས་ག་རེ་བཟོ་དང་དེ་འདྲའི་སྒང་ལ་ད་ཕའི་འགྱུར་བ་ག་རེ་ག་རེ་བཏང་གི་ཡིན་མིན་སྒང་ལ་100%ཅིག་སླེབས་ཡས་ཅིག་རེད་ཤག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་འཇར་པན་ནང་ལ་ད་རྦད་དེ་ཟ་ལིང་བ་ལིང་ཅིག་ཆགས་བསྡད་རེད་བ། ད་གང་ལྟར་ཟ་ལིང་བ་ལིང་ལབ་ཡོད་སྐབས་སུ་ཡང་མི་མང་དེ་ལབ་ཀྱི་ཡོད་མ་རེད། ད་རོགས་རྡོག་རྡོག་བཤད་ན་ཨ་ནི་འཇར་པན་གྱི་གཞུང་ནང་ལ་ཨ་ནི་དམིགས་བསལ་གཞུང་ནང་ད་ལྟ་གི་གཞུང་དེ་འདྲ་གཞུང་བསྐྱངས་དང་བསྐྱངས་བཞིན་པའི་ནང་ལ་ད་ཧང་སང་གི་དེ་རྦད་དེ་ད་སེམས་པ་སྐྱོ་བོ་ཡིན་ན་ཡང་མིན་ན་རྦད་དེ་དཔེ་ཕ་གི་ད་ཟ་ལིང་བ་ལིང་རེ་ཆགས་བསྡད་རེད་བ། ད་དེ་ག་འདྲ་ཆགས་ལབ་ན། སྤྱིར་བཏང་ད་ལྟ་གྲོངས་འགྲོ་མཁན་དེ་ལ་ཤིན་ཛོ་ཨ་བེ་འདྲ་ཆ་བཞག་པ་ན་ཨ་ནི་ཁོ་རང་ད་ལྟ་སྲིད་བློན་གྱི་དེ་ནི་ད་ང་ཚོ་ཁ་ལོར་ད་ རྩ་དགོངས་ཞུས་བྱས་ད་ལོ་2་ཙམ་འགྲོ་གི། ལོ་2་ཀྱི་སྔོན་ལ་ཨ་ནི་ཁོ་རང་རྩ་དགོངས་ཞུས་ཚར། ད་ང་དེ་སྲིད་བློན་བསྡད་ཀྱི་མེད། ཨ་ནི་སྲིད་བློན་གཞན་མ་ཅིག་དེ་རེད་བཙལ་ཡས་ཀྱི་ཐབས་ཤེས་བྱས་རེད་བ། ད་དེ་ཁོ་རང་དགོངས་པ་ཞུས་ཚར་རྗེས་ལ་སྲིད་བློན་ཡང་ཐེངས་མ་གཉིས་ཙམ་སླེབས་ཚར། ད་དུང་གཉིས་ཙམ་འགྱུར་བ་བཏང་ཚར་རེད་བ། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟ། ཤིན་ཛོ་ཨ་བེ་དགོངས་པ་ཞུས་ཚར་རྗེས་ཐད་ཀར་ད་ལ་སྲིད་བློན་སུ་སླེབས་ལ་ཟེར་ན་ཨ་ནི་ཡོ་ཤི་ཧི་དེ་སུ་ག་སླེབས་རེད་བ། ཨ་ནི་ཡོ་ཤི་ཧི་དེ་སུ་ག་རྗེས་ལ་ན་ནིང་དེ་བ་རང་ད་འདི་གི་ད། ད་ལྟ་སྲིད་བློན་གསར་པ་ད་ལྟ་གི་སྲིད་བློན་འདི་ཨ་ནི་ཧྥུ་མིའོ་ཀི་ཤི་ད་སླེབས་རེད་བ། ད་གང་ལྟར་ད་ལྟ་ག་རེ་ཟ་དེ་གི་ཤིན་ཛོ་ཨ་བེ་ཕར་དགོངས་པ་ཞུས་པ་ཡིན་ན་ཡང་གང་ལྟར་ཁོ་རང་གི་འོག་ལ་ཡོང་མཁན་གྱི་སྲིད་བློན་ཚང་མ་ཁོ་རང་ཚོ་ཆབ་སྲིད་ཚོགས་པ་གཅིག་གི་ནང་ལ་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་གི་ཆབ་སྲིད་ཚོགས་པ་མིང་ལ་ག་རེ་ལབ་ཟེར་ན་ཨ་ནི་ལི་བྷི་རལ་ཌི་མོ་ཀི་ར་སི། Liberal Democratic Party ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཤིན་ཛོ་ཨ་བེ་ཁོ་རང་འདྲ་བོ་ཨ་ནི་ལོ་2་ཀྱི་སྔོན་ལ་དེ་འདྲའི་རྩ་དགོངས་ཞུས་ཡོད་པ་ཡིན་ན་ཡང་ད་དེ། ད་ག་རྩ་དགོངས་ཞུས་པ་ཙམ་ཞིག་མ་གཏོགས་དངོས་གནས་ཚུལ་གྱི་ཤིན་ཛོ་ཨ་བེ་ད་རུང་པའི་ད་ག་ལ་ང་ཚོ་གི་ཆབ་སྲིད་ཀྱི་ད་དབང་ཆ་ལབ་དགོས་རེད་བ། དེ་ཧང་སང་ཤུགས་ཆེ་ཕིའི་ནང་ལ་ད་ད་ལྟ་དེ་གི་ཆབ་སྲིད་ཚོགས་པ་ནང་ལ་རེད་བ། རྡོག་རྡོག་བཤད་ཡོང་ན་ཨ་ནི་སྲིད་བློན་གསར་པ་ཡིན་ན་ཁོའི་རྒྱབ་ལོགས་ལ་ཤིན་ཛོ་ཨ་བེ་གི་འཆར་གཞི་བཏིང་ཡས་ཡང་མིན་ན་དེ་འདྲའི་ཆབ་སྲིད་ཀྱི་གནད་དོན་གལ་ཆེ་བོ་དེ་སྒང་ལ་ད་ཕའི་བཀའ་སློབ་གནང་ཡང་མིན་ན་ཕ་གི་ན་ལས་ག་རེ་ག་རེ་བྱེད་འོ་ལབ་མཁན་དེ་ག་ལ་ཧང་སང་ཤུགས་ཆེ་བོ་བྱེད་དེ་མཁན་གྱི་དེ་འདྲའི་འགོ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ད་ལྟ་གི་སྲིད་བློན་ཧྥུ་མིའོ་ཀི་ཤི་ད་དང་ཨ་ནི་ད་ལྟ་དེ་གི་ང་ཚོ་ག་ལ་བར་དེ་གི་འཇར་པན་གྱི་ད་ལྟ་ད་གྲོངས་འགྲོ་མཁན་གྱི་ལ་སྲིད་བློན་ད་ལྟ་དེ་གི་ཤིན་ཛོ་ཨ་བེ་གཉིས་བར་ལ་འབྲེལ་བ་དཔེ་དམ་ཟབ་ཡོད། དཔེ་འཆམ་པོ་ཡོད་རྒྱུ་དེ་འདྲ་ཆགས་བསྡད་ཀྱི་རེད་བ། དཔེར་ན་ད་རང་ད་ལྟ་ཧྥུ་མིའོ་ཀི་ཤི་ད་མ་ད་ད་ལྟ་ཤིན་ཛོ་ཨ་བེ་ལ་མེ་མདའ་ཕོག་ཚར་རྗེས་ལ་ཨ་ནི་ཁོ་རང་ལམ་སང་མ་དེ་འདྲ་གི་ད་ཁྱབ་བསྒྲགས་གལ་ཆེ་བོ་ཅིག་བྱེད་ཀྱི་ཡོད་རེད་བ། ད་མ་ང་ཚོ་གསར་འགྱུར་གལ་ཆེ་བོ་དེ་བྱས་རེད་བ། ཨ་ནི་དེ་བྱེད་ཡོད་སྐབས་སུ་ཁོ་རང་གཟུགས་པོ་ན་དཔེ་འདར་དེ་ཉེ་རོ་བྱེད་རེད་བ། ཡང་མ་ད་དཔེ་དེ་ད་ཏིག་སྤེལ་ཏེ་མཆི་མ་བཏང་རོགས་བཏང་རོགས་དེ་འདྲ་གི་གནད་འགག་ཅིག་ཆགས་བསྡད་ཡོད་རེད་བ། དེ་གི་ཤུགས་ལ་ཨ་ནི་ད་ལྟ་ཕའི་འཇར་པན་ནང་ལ་སྲིད་བློན་གསར་པ་མོ་རེ་ག་རེ་ཡོད་པ་ན་གང་ལྟར་རྒྱབ་ལོགས་ལ་ཨ་ནི་ད་ལྟ་ཤིན་ཛོ་ཨ་བེའི་ལས་ཀ་ཤུགས་ཆེ་བོ་བྱེད་ཀྱི་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མེད་ན་ད་ལྟ་དེ་གི་ཤིན་ཛོ་ཨ་བེ་ལབ་མཁན་གྱི་ད་ཉེ་ལ་གྲོངས་འགྲོ་མཁན་དེ་ཨ་ནི་འཇར་པན་ནང་ལ་དེ་འདྲའི་ཧང་སང་མི་སྣ་གལ་ཆེ་བོ་རེད་བ། ཨ་ནི་དམིགས་བསལ་གྱིས་ཁོ་རང་གི་ད་དེ་ཡིན་ད་སྲིད་བློན་བྱེད་ཀྱི་དེ་ཡིན་དེ་ནང་ལ་ཨ་ནི་འཇར་པན་ནང་ལ་དེ་འདྲའི་དཔལ་འབྱོར་ཡང་དེ་འདྲ་གི་ད་ཡར་རྒྱས་ཞེ་པོ་ཞིག་བཏང་ལ་རེད་བ། དཔེར་ན་ཁོ་རང་གི་དཔལ་འབྱོར་འཆར་གཞི་གལ་ཆེ་བོ་ཅིག་ཤིན་ད་ལྟ་ཨ་བེ་ནོ་ཝེག་སི་ལབ་མཁན་གྱི་དེ་འདྲ་གི་ད་དཔལ་འབྱོར་གྱི་འཆར་གཞི་གལ་ཆེ་བོ་རེད་བ། ད་དེ་དཔེ་སྐད་གྲགས་ཆེ་བོ་ཆགས་རེད། ཨ་བེ་ནོ་ཝེག་སི་ལབ་མཁན་རེད་བ། འོ་དེ་བརྒྱུད་བྱས་ཨ་ནི་འཇར་པན་ནང་ལ་ཡར་རྒྱས་མང་པོ་བཏང་ཡ་ད་ཨ་ནི་ག་ལ་གང་འཚམ་གང་ལྟར་འཇར་པན་དེ་དཔལ་འབྱོར་སྒང་ནས་ཡར་རྒྱས་ཤུགས་ཆེ་ཆེ་ཅིག་ཁོ་རང་སྐབས་སུ་བཏང་ཡ་རེད་བ། ཨ་ནི་དམིགས་བསལ་གྱིས་ད་ལྟ་ཤིན་ཛོ་ཨ་བེ་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་འཇར་པན་ནང་ལ་ཨ་ནི་དེ་འདྲ་སྲིད་བློན་གྱི་དུས་ཡུན་རིང་ཤོས་བྱེད་མཁན་གྱི་དེ་འདྲའི་ད་སྲིད་བློན་ཅིག་ཆགས་བསྡད་རེད་བ། དཔེར་ན་སྔོན་མ་ཨོ་བྷ་མ་སྐབས་སུ་ད་ལྟ་དེ་གི་ང་ཚོ་ཤིན་ཛོ་ཨ་བེ་རེད་བ། ཨ་ནི་དེ་གི་རྗེས་ལ་ཁྲོམ་གི་སྐབས་སུ་ཡར་རེད་བ། ཨ་ནི་ཕེ་ད་བའི་ཌེན་སྐབས་སུ་ད་ཁོ་རང་རྩ་དགོངས་ཞུས་ཚར་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ཁོ་རང་གི་དཔེ་དུས་ཡུན་རིང་པོ་ཞེ་པོ་ཞིག་ད་བསྐྱངས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཤིན་ཛོ་ཨ་བེ་ལབ་མཁན་དེ་ད་ག་སེ་མི་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བ། ཨ་ནི་དམིགས་བསལ་གྱི་ད་ག་སེ་མི་ཙམ་ཞིག་མ་ཡིན་པ་ད་ག་སེ་འགོ་ཁྲིད་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་དེ་ཧང་སང་གལ་ཆེ་བོ་ཧང་སང་གནད་འགག་ཅན་གྱི་དེ་འདྲའི་འགོ་ཁྲིད་ཅིག་ཆགས་བསྡད་རེད་བ། ད་དེ་འཇར་པན་གྱི་ནང་ལ་ཨ་ནི་མདོར་བསྡུས་ཀྱི་ངང་ནས་ཨ་ནི་ཤིན་ཛོ་ཨ་བེ་དེ་ག་ཚད་གལ་ཆེ་མིན་སྐོར་ལ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་དེ་མཉམ་དུ་གང་ལྟར་ག་རེ་ཟ་དེ། ད་ཤིན་ཛོ་ཨ་བེ་ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་འཇར་པན་ནང་ལ་ཡང་སྐྱོན་བརྗོད་བྱེད་མཁན་ཡོད་དང་དེ་འདྲའི་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་སྤྱིར་བཏང་གི་མི་སུ་ཡིན་ན་ཁོ་ནོར་འཁྲུལ་མེད་རྒྱུ་ཡོད་མ་རེད་བ། འོ་དེ་འདྲ་སོང་ན་སྐྱོན་བརྗོད་བྱེད་མཁན་ཡི་མི་མང་པོ་ཞིག་ད་ཡོང་བསྡད་ཀྱི་རེད་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་ན་སྐྱོན་བརྗོད་བྱེད་མཁན་ཡོད་དང་མེད་ད་རང་ཞོགས་ཀས་དེ་འདྲའི་མེ་མདའ་གཞུ་མཁན་དེ་དང་ཨ་ནི་ད་ཁོ་རང་ལ་དེ་འདྲའི་སྐྱོན་བརྗོད་བྱེད་མཁན་གྱི་མི་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ད་གང་ལྟར་ཤིན་ཛོ་ཨ་བེ་ཁོ་རང་འཇར་པན་ནང་ལ་དེ་འདྲའི་གི་ད་གང་ལྟར་མི་གལ་ཆེ་བོ་དེ་འདྲ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ཤིན་ཛོ་ཨ་བེ་ལབ་མཁན་དེ་ཨ་ནི་རྒྱལ་སྤྱིའི་སྒང་ལ་ག་ཚད་གལ་ཆེན་པོ་སྒང་ལ་ང་ཚོ་ཐུང་ཐུང་ཞིག་གོ་ཚུད་ན་བསམ་ཚོར་བ། ད་ཤིན་ཛོ་ཨ་བེ་དང་སྲིད་བློན་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་འཇར་པན་ནང་ལ་གལ་ཆེ་བོ་ནང་ལྟར་གྱི་ཨ་ནི་ཁོ་རང་རྒྱལ་སྤྱིའི་ནང་ལ་ཡང་ཧང་སང་གི་དེ་འདྲའི་འགོ་ཁྲིད་གལ་ཆེ་བོ། ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་འགོ་ཁྲིད་ད་ག་སེ་འགོ་ཁྲིད་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་ད་རེད་བ། ཨ་ནི་རྦད་དེ་འགོ་ཁྲིད་དེ་སྟོབས་ཤུགས་ཆེ་བོ་ཡོད་རྒྱུ། ཨ་ནི་གདོང་པ་དང་མ་སོང་ན་མི་ཚང་མ་གི་རྩིས་ཀྱི་ཉིན་དེ་འདྲ་གི་འགོ་ཁྲིད་གལ་ཆེ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ཤིན་ཛོ་ཨ་བེ་གྲོངས་འགྲོ་ཡ་དེ་གི་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་དེ་གི་ད་ང་ཚོ་ག་ལ་བར་པའི་དེ་ཧང་སང་ང་དང་ཤོག་སྤྲད་རོགས་ཞིག་ད་ལན་གི་དེ་ཆགས་ཡོད་རེད་བ། དཔེར་ན་ཆ་ར་བཞག་པ་ཡིན་ན་ཨ་ནི་ཤིན་ཛོ་ཨ་བེ་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཨ་རི་མཉམ་དུ་ཧང་སང་འབྲེལ་བ་ཡག་པོ་ཉར་བསྡད་མཁན་ཞིག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་དམིགས་བསལ་གྱི་རྒྱ་གར་མཉམ་དུ་དེ་རྐྱང་གི་འབྲེལ་བ་ཡག་པོ་ཉར་མཁན་ཞིག་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེ་ལས་དང་གལ་ཆེ་དེ་ཨ་ནི་ཁོ་རང་གི་ས་ཁུལ་དེ་ནང་ལོགས་ལ་ཨ་ནི་གང་ལྟར་ཕར་རྒྱ་ནག་ལ་ངོ་རྒོལ་ཤུགས་ཆེ་ཆེ་བྱེད་མཁན་དང་ཨ་ནི་རྒྱ་ནག་གི་སྟོབས་ཤུགས་སྤེལ་ཡ་འདྲ་མ་འདྲ་བྱས་དེ་ལ་བཀག་འགོག་ཤུགས་ཆེ་ཆེ་བྱེད་མཁན་དེ་འདྲ་གི་ད་སྲིད་བློན་ཅིག་ཁོ་རང་ཆགས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་པ་ན་ད་ལྟ་ང་ཚོ་རྒྱ་ནག་ཕར་བཀག་ཡ་ལ་དེ་འདྲ་རྒྱལ་ཁབ་བཞི་གི་ཚོགས་པ་ཞིག་བཙུགས་ཡོད་བ། ད་ལྟ་ཀོཌ་ལབ་མཁན་ཅིག་བ། ཀོཌ་ལབ་མཁན་ཞིག་དཔེར་ན་ཆ་བཞག་ན་རྒྱལ་ཁབ་སུ་སུ་ལབ་ན་འཇར་པན། ཨོ་སི་ཀྲི་ལི་ཡ། རྒྱ་གར། ཨ་རི། ཁོང་ཚོ་བཞི་ཡོད་བ། འོ་དེ་གི་ཚོགས་པ་དེ་དང་པོ་བཙུགས་དགོས་འདུག་ལབ་མཁན་གི་དེ་འདྲས་གི་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ཨའི་ཌི་ཡ་ལབ་རེད་བ། ཐབས་ཤེས་འོ་དེ་བྱེད་དགོས་འདུག་ལབ་མཁན་དང་པོ་ཁོ་རང་གི་ད་ཤིན་ཛོ་ཨ་བྷེ་ཁོ་རང་རེད་བ། ཤིན་ཛོ་ཨ་བྷེ་ཁོ་རང་གི་སྔོན་མ་རྒྱ་གར་གྲོས་ཚོགས་ད་ལྟ་དེའི་སྐབས་སུ་རྒྱ་གར་ནང་ལ་དེ་སྲིད་བློན་མན་མོ་ཧན་སིང་ཆགས་རེད་བ། དེའི་སྐབས་སུ་ཁོ་རང་གི་སྐད་ཆ་བཤད་རེད། སྐད་ཆ་ག་རེ་བཤད་ལབ་ན། ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ནང་ལ་ཨ་ནི་ད་དེ་འདྲ་བདེ་སྲུང་གི་སྒང་ལ་རྒྱལ་སྤྱིའི་སྟེང་ང་ཚོ་གི་དེ་འདྲ་འཆར་གཞི་གལ་ཆེ་བོ་ཞིག་བཏིང་དགོས་འདུག་ལབ་མཁན་སྐད་ཆ་དང་པོ་ཁོས་བཤད། ད་རྡོག་རྡོག་བཤད་ན་མཚོ་གཉིས་དེ་ཕར་ལ་དེ་འདྲ་ཅིག་བྱེད་དགོས་འདུག་ལབ་རེད་བ། ད་དེ་དེ་འདྲ་ཤིན་ཛོ་ཨ་བྷེ་གི་རྡོག་རྡོག་བྱེད་མཁན་གཙོ་བོ་དེ་ག་རེ་ཟེར་ན། ཤིན་ཛོ་ཨ་བྷེ་ག་རེ་མགོ་ཚོས་ཀྱི་ལབ་ན། ཨ་ནི་རྒྱ་ནག་གི་དཔལ་འབྱོར་དེ་ཡར་རྒྱས་ཤུགས་ཆེ་བོ་འགྲོ་ཡས་དང་དེ་མཉམ་དུ་དམག་དེ་ཡར་རྒྱས་འགྲོ་ཡོད་རེད་བ། ཨ་ནི་དེ་ལས་དང་གལ་ཆེ་དེ་རྒྱ་ནག་གི་སྐྱེས་པ་དེ་རྦད་དེ་སྔར་ལས་ཞེད་སྣང་ཚ་འགྲོ་ཡས་ཧ་གོ་ཡོད་སོང་ཙང་། ཨ་ནི་ཆུ་མ་ཤོར་སྔོན་ལ་རགས་དེ་བརྒྱབ་རེད། ད་དེ་སྔོན་མ་2012སྐབས་སུ་ཤིན་ཛོ་ཨ་བྷེ་གི་དེ་ཁྱེར་རེད་བ། འོ་དེ་ཁྱེར་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ག་ལ་གང་འཚམ་རྦད་རྒྱ་ནག་བཀག་ཉར་དེ་རིགས་ཚོགས་པ་གལ་ཆེ་བོ་ཅིག་ཁོ་རང་གིས་བཙུགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་དཔེར་ན་རྒྱ་ནག་འདྲ་བོ་ཆ་བཞག་པ་ན་ཨ་ནི་ཤིན་ཛོ་ཨ་བྷེ་ལབ་མཁན་དེ་ལ་ཞེ་དྲག་དགའ་ཡི་སྐོར་མ་རེད་བ། དཔེར་ན་ཆ་བཞག་ན་ད་ལྟ་གི་ད་ཤིན་ཛོ་ཨ་བྷེ་གྲོངས་འགྲོ་ཡ་དེ་ལ་ཨ་ནི་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་དེ་འདྲའི་ད་ང་ཚོ་གོ་སྒྲིག་ག་ལ་གང་འཚམ་ཞིག་ད་དེ་འདྲ་གི་ད་ཕ་གིའི་ད་ང་ཚོ་མྱ་ངན་གི་དེ་འདྲ་ཅིག་ད་ག་ལ་ཕ་ཡི་གེ་བཏང་ཡ་འདྲ་བོ་ཡང་དེ་འདྲ་ཅིག་ད་བྱས་བྱས་ཟེར་བ། ཡིན་ན་ཡང་རྒྱ་ནག་ནང་ལ་ཡོད་རྒྱུ་དེ་འདྲ་རྒྱལ་ཞེན་ཧང་སང་ཤུགས་ཆེ་བོ་མང་པོ་ཞིག་ད་སྤྲོ་སྐྱིད་བཏང་བསྡད་བྱས་ལ་པར་ཊི་བཏང་བསྡད་བྱས་ལ་ནི་དེ་འདྲ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ཤིན་ཛོ་ཨ་བྷེ་གྲོངས་འགྲོ་ཡ་དེ་གི་ཐད་ཀར་ད་རྒྱ་ནག་ཞེ་པོ་དགའ་འགྲོ་ཡ་ཅིག་ཁོ་དཔེ་གསལ་བོ་གསལ་རྐྱང་ཆགས་ཚར་རེད་བ། ད་འདི་ག་རེ་ལབ་ན་དཔེར་ན་ཆ་བཞག་པ་ན། ཨ་ནི་ད་དེང་སང་ཉེ་ཆར་རང་རེད། ད་དེང་སང་ཉེ་ཆར་རང་ད་ཤིན་ཛོ་ཨ་བྷེ་ངོས་ནས་རྦད་དེ་སྐད་ཆ་བཤད་ན་སྡིགས་ར་ཤུགས་ཆེ་བོ་རྒྱ་ནག་ལ་སྤྲད་སོང་བ་རེད་བ། ད་སྤྱིར་བཏང་དེ་སྐབས་སུ་ཤིན་ཛོ་ཨ་བྷེ་ཁོ་རང་དེ་འདྲ་གི་ད་ང་ཚོ་སྲིད་བློན་འདྲ་བོ་ཞིག་གལ་ཆགས་ཀྱི་ཡོད་མ་རེད་བ། ཁོ་རང་ད་ཟུར་པ་རེད་བ། ཟུར་པ་ཡིན་ན་ཡང་ཁོ་རང་གི་སྐད་ཆ་གལ་ཆེ་བོ་ག་རེ་ལབ་རེད་ཟེར་ན། ཨ་ནི་གལ་སྲིད་ཐའེ་ཝན་ལ་སུ་གིས་དེ་འདྲ་གི་ད་ང་ཚོ་བཙན་འཛུལ་བྱས་རེད་བ། ཨ་ནི་དམིགས་བསལ་གྱི་རྒྱ་ནག་ངོས་ནས་བཙན་འཛུལ་བྱས་ཡོད་ན། ཨ་ནི་དེ་རྒྱ་ནག་དང་ང་ཚོ་འཇར་པན་གཉིས་བར་ལ་དཔལ་འབྱོར་གྱི་སུ་སའིཌ་ལབ་རེད། ཨི་ཀོ་ནོ་མིག་སུ་སའིཌ་ལབ་རེད་བ། ད་རྦད་དེ་གཉིས་ཀ་ལ་གྱོང་གུན་ཤུགས་ཆེ་བོ་ཐེབས་ཟེར་བ། ཨ་ནི་དེ་གི་མཉམ་དུ་ཨ་ནི་རྦད་དེ་གང་ལྟར་རྒྱ་ནག་ལ་སྡིགས་ར་སྤྲད་ན་ང་ཚོ་ཡང་ཡོང་གི་ཡིན་ལབ་མཁན་དེ་འདྲ་གི་ད་གང་ལྟར་སྐད་ཆ་དེ་ཤུགས་ལ་ཤིན་ཛོ་ཨ་བྷེས་བཤད་རེད་བ། ཨ་ནི་དེ་མཉམ་དུ་རྦད་དེ་ཤིན་ཛོ་ཨ་བྷེས་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལབ་མཁན་མིང་ཁོ་རང་བསྟན་བྱས་ཨ་ནི་དེ་འདྲ་གི་ད་གང་ལྟར་སྡིགས་ར་ཤུགས་ཆེ་བོ་ཅིག་སྤྲད་ར། དེང་སང་ཉེ་ཆར་རང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་རྒྱ་ནག་ལ་100%དགའ་བསྡད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་ད་འཇར་པན་གྱི་སྲིད་བློན་ཧྥུ་མོ་ཀི་ཤི་ད་དེ་ད་ད་ལྟ་ག་རེ་ཟེར་ང་ཚོ་གི་ཨ་རི་མཉམ་དུ་ག་ཚོད་འཆམ་པོ་བྱེད་འདུག་ཨ་ནི་དམིགས་བསལ་ཡང་ད་ཀོཌ་ལབ་མཁན་རྒྱལ་ཁབ་བཞི་དེ་མཉམ་དུ་ཁོ་རང་ག་ཚོད་ཤུགས་ཆེ་བོ་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་ཤུགས་ཆེ་བོ་དཔེར་ན་ཨ་རི་མཉམ་དུ་འཆམ་པོ་བྱེད་དང་ཨོ་སི་ཀྲུ་ལི་ཡ་རྒྱ་གར་མཉམ་དུ་འཆམ་པོ་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་རྒྱ་ནག་ཁ་ཁ་ཞིག་ཁོ་བྱེད་ཀྱི་རེད་བ། འོ་ད་དེ་བྱེད་སྐབས་སུ་རྡོག་རྡོག་ཧྥུ་མོ་ཀི་ཤི་ད་ཡི་རྒྱབ་ལོགས་ལ་སུ་རེད་ཟེར་ན་ཤིན་ཛོ་ཨ་བྷེ་ཡ། ཨ་ནི་ཤིན་ཛོ་ཨ་བྷེ་གིས་ད་ལྟ་ངས་ལབ་ཡིན་པ། བསླབ་བྱ་རྒྱག་ག་རེད། ཕར་ལམ་སྟོན་མང་པོ་ཞིག་ཁོས་བྱེད་ཀྱི་ཡོད་སོང་ཙང་ཨ་ནི་ཧྥུ་མོ་ཀི་ཤི་ད་དེ་ཏིག་གང་ལྟར་རྒྱ་ནག་མ་དགའ་རེ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ཤིན་ཛོ་ཨ་བྷེ་གྲོངས་འགྲོ་ཡ་དེ་ཨ་ནི་རྦད་དེ་རྒྱ་ནག་དེ་ཞེ་པོ་དགའ་ཡ་དང་ཅིག་100%གི་ཆགས་ཡར་བསམ་འདུག་རེད་བ། ཨ་ནི་དམིགས་བསལ་གྱི་རྦད་དེ་ཐའེ་ཝན་སྒང་ལ་དེ་འདྲའི་རྒྱ་ནག་གི་ཕར་དཀའ་ངལ་སྤྲད་དང་དེ་འདྲ་སྡིགས་ར་སྤྲད་སྐབས་སུ་ཨ་ནི་ཐའེ་ཝན་གྱི་རྒྱབ་ལོགས་ལ་རོགས་པ་ཤུགས་ཆེ་ཤོས་རྦད་དེ་མངོན་གསལ་དོད་པོའི་སྒང་ནས་ཡོང་འགྲོ་མཁན་ཅིག་དེ་ད་ཨ་རི་ད་ཕར་ཕུད་ཤོག་དེ་ང་ཚོ་མགོ་ཚོས་རེད་བ། ཨ་ནི་གཉིས་པ་རུ་འཇར་པན་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དེ་འདྲ་གི་སྲིད་བློན་གལ་ཆེ་བོ་ཞིག་ད་གྲོངས་འགྲོ་ཡ་དེ་རྦད་དེ་དཔེ་གྱོང་གུན་འཇར་པན་ལ་གྱོང་གུན་ཤུགས་ཆེ་བོ་དང་ཨ་ནི་རྒྱ་ནག་དགའ་གི་ར་ཅིག་ཆགས་བསྡད་རེད་བ། ཨ་ནི་དམིགས་བསལ་གྱི་དཔེར་ན་འཇར་པན་ལབ་མཁན་དེ་སྔོན་མ་དམག་ཆེན་གཉིས་པ་དང་ཚོ་ག་ཚོད་ཞེད་སྣང་ཚ་བོ་ཡོད་རེད། ད་དེ་ང་ཚོ་མགོ་ཚོས་ཡོད་རེད། ལོ་རྒྱུས་ང་ཚོ་མགོ་ཚོས་ཡོད་རེད། ག་ཚོད་ཅིག་སྟོབས་ཆེ་བོ་ཡོད་རེད་བ། ཨ་ནི་ད་དེའི་སྐབས་སུ་སྟོབས་ཆེ་བོ་ཡོད་རྒྱུ་གི་ད་དམག་གི་ད་འགྲོ་སོང་བཏང་ཡ་ཡིན་ན་རེད། ཡང་མིན་ན་མཚོན་ཆ་མང་པོ་ཅིག་ཨ་ནི་དམག་ཆེན་གཉིས་པ་གི་རྗེས་ལ་འགྱུར་བ་བཏང་ཚར། པེ་སི་ཕིསི་ལབ་མཁན་དེ་ཟེར་རེད། རྩ་ཁྲིམས་ནང་ལ་རེད་བ། རྡོག་རྡོག་འཇར་པན་ངོས་ནས་ཞེ་པོ་ཞེད་སྣང་ཚ་བོ་དང་དེ་འདྲ་གལ་ཆེ་གི་མེད་ལབ་རེད་བ། ཡིན་ན་ཡང་དེ་གི་རྩ་ཁྲིམས་དེ་ཨ་ནི་ཤིན་ཛོ་ཨ་བྷེ་ངོས་ནས་འགྱུར་བ་བཏང་ཡི་ཐབས་ཤེས་མང་པོ་བྱས་ཡིན་པ་རེད་བ། ད་རྡོག་རྡོག་འགྱུར་བ་བཏང་རྗེས་ཨ་ནི་ང་ཚོ་འཇར་པན་ལ་ད་སྔར་ལས་ཅིག་མཚོན་ཆ་དེ་ཡག་པོ་དགོས་ཡོད་དུས་ལབ་མཁན་དེ་འདྲ་ཤུགས་ཆེ་བོ་ཞིག་སླེབས་ཡོད་རེད་བ། ཨ་ནི་འཇར་པན་དེ་འདྲ་མཚོན་ཆ་ཡར་རྒྱས་བཏང་ད་སྔ་དྲོ་ཟེར་བ་ན་ཨ་ནི་དེ་སུ་དགའ་གི་མ་རེད། རྒྱ་ནག་དགའ་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཤིན་ཛོ་ཨ་བྷེ་དེ་རྒྱ་ནག་ལ་དཔེ་དཀའ་ངལ་ཤུགས་ཆེ་བོ་སྤྲད་མཁན་དང་ཨ་ནི་དཔེ་ད་ལན་རྒྱ་ནག་ཞེ་པོ་དགའ་གི་100%ཅིག་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་དེང་སང་ཉེ་ཆར་རང་ཨ་ནི་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་བཙན་འཛུལ་བྱས་ཚར་སོང་རེད་བ། ཨ་ནི་དེ་བྱས་ཚར་རྗེས་ད་ག་རང་ལ་ཨ་ནི་ད་ལྟ་འཇར་པན་གྱི་ད་ལྟ་སྲིད་བློན་གྲོངས་འགྲོ་མཁན་ཤིན་ཛོ་ཨ་བྷེ་ངོས་ནས་ག་ལབ་རེད་ཟེར་ན། ད་ང་ཚོ་འཇར་པན་ཡང་མཚོན་ཆ་སྒང་ལ་ཡར་རྒྱས་བཏང་འདུག་དམག་སྒང་ལ་ཡར་རྒྱས་བཏང་འདུག་ལབ་མཁན་དེ་འདྲ་གི་ཁོ་རང་གི་སྐད་ཆ་གལ་ཆེ་བོ་དེ་འདྲ་ཞིག་བཤད་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ཤིན་ཛོ་ཨ་བྷེ་ད་གྲོངས་འགྲོ་ཡ་འདི་ཨ་ནི་གང་ལྟར་ད་འཇར་པན་ལ་གྱོང་ཡིན་པ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ ཀོཌ་ལབ་མཁན་རྒྱལ་ཁབ་བཞི་ཡོད་བ། ད་ལྟ་ཨ་རི། ཨོ་སི་ཀྲུ་ལི་ཡ། རྒྱ་གར། ཁོང་ཚོ་ལ་ཧང་སང་གྱོང་ཆེ་བོ་ཅིག་བརྒྱ་ཆ་100་རག་བསྡད་ཀྱི་རེད་བ། ད་ག་རེ་ཟེར་ན་དེ་འདྲ་གི་མི་གལ་ཆེ་བོ་དང་ཨ་ནི་ངས་དེ་འདྲ་གི་མི་སྟོབས་ཤུགས་ཆེ་བོ་ཅིག་ཕ་གི་ནང་ལ་ཡོད་པ་ན་ཨ་ནི་ཁོ་ཡི་ཕན་དེ་གང་ལྟར་ཕ་གི་ཐག་གཅོད་མང་པོ་ཅིག་ལ་ཁྱད་པར་བཟོས་ཡོད་སོང་ཙང་ཨ་ནི་ཁོ་རང་གྲོངས་འགྲོ་ཡ་དེ་དཔེ་ད་གྱོང་གུན་ཆེ་བོ་ཅིག་ཕོག་ཡ་རེད་བ། ཨ་ནི་དམིགས་བསལ་དཔེར་ན་ཤིན་ཛོ་ཨ་བེ་དེ་ག་ཚད་ཀྱི་གལ་ཆེ་བོ་མིན་ལྟ་དང་རེད་བ། ད་ད་ལྟ་རང་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གིས་ན་ད་ལྟ་ཊུ་ཊར་ནང་ལ་མར་འཐེན་རྗེས་ཨ་ནི་སང་ཉིན་སྤྱི་ཟླ་7པའི་ཚེས་9ལ་ཞོགས་པ་ནས་ཨ་ནི་ད་གང་ལྟར་ཆུ་ཚོད་1ཙམ་རིང་རྒྱ་གར་རྒྱལ་ཡོངས་མྱ་ངན་ཞུ་ཡིན་ལབ་མཁན་དེ་འདྲ་གི་ད་ཊུ་ཝིཊ་བྱས་རེད་བ། ད་ཁོ་གི་ཆེད་དུ་རེད་བ། ཅ་ཅིག་ད་དེ་འདྲ་གི་ཕྱི་རྒྱལ་རྒྱུ་མཚན་གང་ཡང་མི་འདུག་རེད་བ། ད་སྲིད་བློན་གྲོངས་འགྲོ་མཁན་མང་པོ་ཡོད་རེད་བ། ཡིན་ན་ཡང་ཤིན་ཛོ་ཨ་བེ་ལབ་མཁན་དེ་རྒྱ་གར་ལ་གལ་ཆེ་བོ་དང་ཨ་ནི་མི་དེ་གནད་འགག་ཆེ་བོ་སོང་ཙང་ཨ་ནི་ད་རྒྱ་གར་རྒྱལ་ཡོངས་དེ་འདྲ་གི་མྱ་ངན་ཞུ་ཡ་དེ་འདྲ་སྐད་ཆ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ཡིན་ན་ད་དེ་ད་ལྟ་མོ་དི་ངོས་ནས་དེ་ཊུ་ཝིཊ་བྱས་ཤག་རེད་བ། ཡིན་ན་ད་ངས་རྒྱ་གར་རྒྱལ་ཁོངས་ཡིན་མིན་ད་ངས་གཙང་མ་གཙང་རྐྱང་ཆགས་དགོས་མ་སོང་རེད་བ། ད་གང་ལྟར་མྱ་ངན་བྱས་ཏེ་100%ཆགས་བསྡད་ཤག་རེད་བ། འོ་དེ་ཚོ་ཡི་ཁོ་རང་དེ་འདྲ་གི་ད་མི་གལ་ཆེ་བོ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་ཡི་ད་ལྟ་འདི་གི་ཇ་པན་དང་རྒྱ་གར་གཉིས་བར་ལ་འབྲེལ་བ་ཡག་པོ་ཆགས་ཡིན་ན་ཅིག་ད་ཁོ་རང་འདྲ་ཆགས་བསྡད་ཀྱི་རེད་བ། དཔེར་ན་ད་ལྟ་འདི་གི་སྲིད་བློན་མོ་དི་གི་ནི་སྐད་ཆ་ག་རེ་བཤད་སོང་ན་ཨ་ནི་དཔེ་འདི་སྲིད་བློན་མོ་དི་གི་དེ་འདྲའི་ད་best friend ཅིག་ཡིན་ལབ་ཀྱི་ད་ལྟ་འདི་གི་ང་ཚོ་ཤིན་ཛོ་ཨ་བེ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ཁོ་རང་གྲོངས་འགྲོ་ཡ་འདི་ཨ་ནི་རྦད་དེ་ད་ཞེ་པོ་སེམས་པ་སྐྱོ་གི་དང་ཞེ་པོ་རྦད་དེ་ད་གྱོང་གུན་ཞེ་པོ་ཅིག་རེད་ཤག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་ད་ཁོ་རང་ད་གྲོངས་ཚར། ཨ་ནི་ད་གྲོངས་ཚར་བའི་རྗེས་ལ་ཨ་ནི་ད་ལྟ་འདི་གི་མི་དེ་གི་ད་ལྟ་སྲིད་བློན་ཟུར་པ་ཁོ་རང་བཀྲོངས་ཀྱི་རྒྱུ་མཚན་དང་ཨ་ནི་རྒྱབ་ལོགས་ལ་དེ་འདྲ་གི་དམིགས་ཡུལ་ག་རེ་ག་རེ་ཡིན་མིན་ད་ལྟ་གསལ་པོ་གང་ཡང་མི་འདུག་རེད་བ། ད་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་རེད་བ། ཨ་ནི་ད།